ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་གྲོགས་པོ་ཀརྨ་བསྟན་དར། ད་ད་རིང་ང་གཉིས་འདི་ལ་Upstate Woodstock KTD ཀརྨ་པ་གི་ཆོས་ཚོགས་དགོན་པ་ཅིག་ཡོད་རེད། འོ་དེ་མཇལ་ཁ་ལ་ང་གཉིས་དེར་སླེབས་བསྡད་ཡོད། དེ་ནིའུ་ཡོག་སི་ཊི་ནས་ཡར་ལ་འགྲོ་དུས་ག་ནས་ཆུ་ཚོད་1་དང་སྐར་མ་42་མ་ཟིན་ཙམ་ཅིག་འགོར་གྱི་ཡོད་རེད། ད་ཐ་ན་རང་མོ་ཊ་པར་ཀིང་བྱས་ཚར་ཡིན། ཨ་ནི་དགོན་པ་ནང་ལོགས་ལ་བཏང་གི་ཡོད་མེད་དེ་ད་ལྟ་ཧ་གོ་མ་སོང་། ཁ་སང་སྔོན་མ་ཡིན་ན་སྒོ་བརྒྱབ་བཞག་ཡོད་རེད། གང་ཡིན་ཟེར་ན་ཀོ་བིད་19་དེ་ད་རྣམ་པ་ཚོ་མཁྱེན་གསལ་ག་རེད་བ། ཡིན་ན་ད་དེ་རིང་25་རེད་དུས་ཨ་ནི་ང་གཉིས་འདི་ནང་ལ་མཆོད་མེ་དང་སྤོས་དང་ཁ་བཏགས་དང་ད་དེ་འདྲའི་མཆོད་མཇལ་ལ་ཡོང་བའི་སྐད་ཆ་འདྲ་ཅིག་རེད། ད་ཡིན་ན་མཆོད་མཇལ་འགྲོ་མ་ཆོག་ན་ཨ་ནི་གལ་ཁྱད་པར་མི་འདུག་ད་དེ་ནི་ཡང་འགྲོ་གིན་འགྲོ་གིན་རྣམ་པ་ཚོ་གིས་གཟིགས་རོགས་གནང་དང་ཨ་ནི་ག་རེ་ཡིན་པ་དེ་ཨ་ནི་མཐོང་དགོས་རེད་བ། འོ་འདི་ཞུ་ཡ་ཡིན། ད་ང་དང་ཀརྨ་བསྟན་དར་ང་གཉིས་འདི་ན་སླེབས་བསྡད་ཡོད་རེད་དེ། ཀོ་བིད་19་གི་རྒྱུ་མཚན་ཐོག་ནས་ཨ་ནི་དགོན་པ་ནང་ལོགས་ལ་མཇལ་ཁ་བཏང་གི་མི་འདུག་ཡིན་ན་སྟབས་བདེ་བོ་ཅིག་བྱུང་ཡ་ཅིག་ལ་ཨ་ནི་དེ་ནི་མ་ལ་ཨིན་ཇི་སྐུ་ཞབས་ཅིག་འདུག་ཁོང་དེ་ནི་ཕེབས་ཡོང་དུས་ག་ནས་ཨ་ནི་མཆོད་མེ་དང་སྤོས་དང་ཁ་བཏགས་དེ་ཚོ་ཡ་ཨ་ནི་མཆོད་པ་ལ་ཕུལ་ཡ་རག་སོང་། ད་དེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ང་གཉིས་གཉིས་ལ་ད་ནང་ལོགས་ལ་འགྲོ་ཡ་མ་རག་ཡ་དེ་ཚོ་ཚང་མ་ཆེད་དུ་ལ་དེ་ནི་ཁོང་གིས་ད་ལྟ་དགོངས་དག་ཐུགས་བདེན་གསུང་གི་འདུག་ཨ་ནི་དགོངས་དག་ཐུགས་བདེན་ཟེར་ཡ་དེ་ང་གཉིས་ཀྱིས་ཤེས་ཀྱི་ཡོད། ད་ནད་ཡམས་དེ་དཔེ་ཚབས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ནིའུ་ཡོག་དེ་ཚོར་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཁྱད་པར་མི་འདུག་འདི་ན་སླེབས་ཚར་དུས་ག་ནས་རྣམ་པ་ཚོ་ལ་ང་རང་ཆུང་ཆུང་ལོ་8་ཡིན་དུས་ནས་ལོ་རྒྱུས་ཅིག་རྣམ་པ་ཚོ་ལ་ཅིག་བཤད་ན་བསམ་སོང་། ཡིན་ན་ཡང་ལོ་རྒྱུས་དེ་དངོས་གནས་དྲང་གནས་ཀྱི་ཞིབ་འཇུག་བྱས་བཞག་པ་དང་ཁུངས་ལུང་ཡོད་པ་དང་ཕུགས་གཏུགས་ས་ཡོད་པ་དེ་འདྲ་ད་གས་མ་རེད་དེ། ཡིན་ན་ཡང་ང་རང་གི་ངོས་ནས་བརྒྱ་ཆ་100་ཐམ་པ་བདེན་པར་ཅིག་ངོས་འཛིན་ཅིག་བྱེད་བསྡད་ཀྱི་ཡོད། དེ་ལོ་རྒྱུས་དེ་ག་འདྲས་ཟེར་ནས་རེད་ཟེར་ནས་ཞུས་པ་ཡིན་ན། ང་ལོ་7་ནས་ང་ལ་ན་ཚ་ཅིག་བྱུང་བ་རེད། ན་ཚ་དེ་ག་རེ་རེད་ཟེར་ན། གྲོད་ཁོག་དེ་ཡར་སྦོས་བྱས། གྲོད་ཁོག་དེ་དཔེ་སྐྲངས་ནས་གྲོད་ཁོག་ཆེན་པོ་ཆགས། གེ་སི་ཊ੍రిག་དེ་འདྲ་ཤུགས་ཆེན་པོ་ཆགས་ནས་དཀའ་ངལ་ཆགས་དུས་ག་ནས་བོད་པ་དང་རྒྱ་སྨན་དང་སྨན་ཁང་མང་པོ་ཅིག་ལ་བསྟེན་ནས་ཨ་ནི་རྩ་ནས་མ་དྲག་བསྡད་པའི་དཀའ་ངལ་ཆེ་བསྡད་པའི་སྐབས་དེ་འདྲ་ཅིག་ལ་དེ་ནས་རྒྱལ་བ་ཀརྨ་པ་16་རིག་པའི་རྡོ་རྗེ་ཁོང་དེ་ནས་འདུག་བྱས་ནས་ང་ཚོ་གཞིས་ཆགས་ལ་ཕེབས་འོང་དུས། དེ་ཕེབས་ས་དེ་ཡང་བྱ་རྒོད་གནམ་ཚང་གིས་གདན་འདྲེན་ཞུ་དེ་ནས་ཕེབས་འོང་རེད། དེ་ནས་དགོང་དག་ཅིག་ལ་ང་རང་ད་ལྟ་ཡང་གསལ་བོ་ཞེ་པོ་དྲན་གྱི་འདུག་ངའི་ཨ་མ་གིས་དེ་ནས་རིན་པོ་ཆེ་མདུན་ལ་འདུག་བྱས་ནས་མཇལ་ཁ་ལ་ཁྲིད་དུས་ག་ནས་བོད་མང་པོ་ཞེ་པོ་ཅིག་སླེབས་ཤག་ད་གཞིས་ཆགས་མི་མང་པོ་ཡིན་དུས་ག་ནས་བོད་པ་མང་པོ་ཅིག་མཇལ་ཁ་སླེབས་བསྡད་འདུག་དེ་ནང་ནས་དེ་ནས་ང་རང་གི་ད་ཅིག་མཇལ་ཁ་གི་དུས་ཚོད་དེ་སླེབས་དུས་ཨ་ནི་ག་རེ་ཡིན་གསུངས་དུས་ག་ནས་དེ་ནས་ངའི་ཨ་མ་གིས་ཡ་ཆ་ཚང་དཀའ་ངལ་དེ་ཚོ་ཞུ་དུས་ག་ནས་དེ་རིན་པོ་ཆེ་གིས་ད་ལྟ་ང་གསལ་བོ་ཞེ་པོ་དྲན་གྱི་འདུག་ཁོ་ལ་ང་དགོས་མ་རེད། ཁོ་ལ་ངའི་ཨེམ་ཆི་དེ་དགོས་རེད། ངའི་ཨེམ་ཆི་རེད་བ། ད་ཁོང་གི་ཌོག་ཊར་རེད་བ། དེ་མ་གཏོགས་དགོས་མ་རེད་གསུངས་སོང་། དེ་བཞེས་མོ་བཞེས་ང་ལ་ཞེ་པོ་ཅིག་གནང་། ཨ་ནི་བཀའ་བསྒོ་གནང་། དེ་འདྲས་ཅིག་བྱམས་པོ་བྱས་གནང་སོང་། དེ་གནང་ནས་དེ་འདྲས་བྱས་ནས་ཨ་མ་ང་གཉིས་མར་ཡོང་དུས་ག་ནས་ཨེམ་ཆི་དེ་གིས་ཨ་ནི་སྨན་དེ་འདྲས་ད་ལྟ་ཀེབ་སུལ་དེ་འདྲས་ཁ་ཕྱེ་ཡོད་ཅོག་དེ་འདྲས་པོ་ཊལ་ནང་ལོགས་ཡིན་པ་དེ་འདྲས་ཀེབ་སུལ་སྤྲད་སོང་། ཀེབ་སུལ་དེ་ཡང་ཞོགས་ཀས་གཅིག་དང་དགོང་དག་གཅིག་ཕྱེད་ཀ་ཕྱེད་ཀ་བྱས་ནས་སྤྲད་དགོས་འདུག་སྤྲད་དུས་ག་ནས་དེ་ག་ལ་མར་པོ་ཊལ་དེ་མར་དོན་འགྲོ་གི་ཡོད་རེད་བ། དོན་མ་འགྲོ་ཡ་ཆེད་དུ་མར་བྱུག་ཟེར་ནས་ད་ལྟ་ཚང་མ་ང་གསལ་བོ་དྲན་གྱི་འདུག་དེ་འདྲའི་ཅིག་གི་སྐབས་དེ་ལ་ད་ངའི་ན་ཚ་དེ་སྨན་དེ་གི་སངས་དྲག་ཕྱིན་པ་རེད། དེ་སྔོན་ལ་ངས་སྨན་མང་པོ་གཏུགས་ཚར་རེད་དེ་སྨན་སུ་གཅིག་གིས་ཕན་ཡོད་མ་རེད། ད་ཡིན་ན་རྒྱལ་བ་ཀརྨ་པ་16་རིག་པའི་རྡོ་རྗེ་ཁོང་གི་ཐུགས་རྗེ་བྱིན་རླབས་ཉག་གཅིག་ལ་བརྟེན་ནས་ད་ལྟ་ང་རང་འཛམ་བུ་གླིང་འདི་ནང་ལོགས་ལ་གནས་ཐུབ་པ་དང་གསོན་ཐུབ་པ་དེ་ཁོ་རང་རང་གི་བཀའ་དྲིན་ང་རང་བརྩི་བསྡད་ཀྱི་ཡོད། ངའི་ཚེ་སྦྱིན་གྱི་བླ་མ་ཟེར་ནས་ངས་ཁོང་ལ་ཞུ་གི་ཡོད། 16་རིག་པའི་རྡོ་རྗེ་རེད། ཨ་ནི་དེ་འདྲའི་ཡིན་དུས་སྒང་ནས་ང་རང་གི་ཆུང་ཆུང་སྒང་ནས་དེ་ནི་ང་ཀརྨ་པ་གིས་བསྐྱབས་སོང་། ཀརྨ་པ་གིས་སྲོག་ཚེ་ཐར་བཏང་ཚེ་དེ་ང་ཀརྨ་པ་གིས་གནང་སོང་ཟེར་ནས་རྒན་གོག་དེ་ཚོ་ལ་ངས་བཤད། གྲོགས་པོ་ནང་ཚ་ལ་དེ་ཚོ་བཤད་འགྲོ་བསྡད་ཀྱི་ཡོད་དུས་སྒང་ནས་དེ་འདྲའི་ཅིག་ལ་ང་ཚོ་གཞིས་ཆགས་ལ་སྐྱིད་རོང་ནས་ཡིན་པ་ཨ་མ་རྨོ་གཅིག་ཡོད་རེད། ཨ་མ་རྨོ་དེ་གའི་མིང་ལ་ཨི་བི་ཆོག་པ་ཟེར་གི་རེད། ད་ལྟ་མོ་རང་གི་བུ་དང་ཚ་བོ་ཚ་མོ་མང་པོ་ཅིག་ད་འཛམ་གླིང་ཡུལ་གྲུ་ཁག་ག་བ་ཡིན་ན་ཡོད་ད་ཡོད་རེད། ད་ག་བ་ཡོད་མེད་ངས་ཧ་གོ་གི་མེད། ཨ་ནི་ཨི་བི་ཆོག་པ་གིས་ང་ལ་ཆུང་ཆུང་སྒང་ལ་དེ་ནི་བྱམས་པོ་ཞེ་པོ་བྱེད་ཀྱི་རེད། མངའ་རིས་ཁམ་བུ་སྤྲད་ཀྱི་རེད། ཨ་ནི་དེ་འདྲའི་བྱེད་དུས་ག་ནས་ཉི་མ་གཅིག་མོ་རང་གིས་ད་ཁྱོད་རང་གི་དད་པ་ཡོད་ས་བླ་མ་དེ་ཀརྨ་པ་16་རིག་པའི་རྡོ་རྗེ་རེད། ཨ་ནི་ཁོང་གིས་ལོ་རྒྱུས་ཅིག་བཤད་དགོས་པས་ཟེར་ནས་ང་ལ་སྐད་ཆ་དེ་འདྲ་ལབ་དུས་ག་ནས་དེ་ནི་ང་ཆུང་ཆུང་སྐབས་དེ་ལ་ལོ་རྒྱུས་དེ་འདྲ་དང་སྒྲུང་དེ་འདྲ་ཉན་ཡ་དགའ་བོ་ཡོད་དུས་ཨ་ནི་བཤད་རོགས་བྱེད་ཟེར་ནས་ངས་མོ་རང་ལབ་ཡིན། འོ་དེ་དུས་ག་ནས་ག་རེ་མོ་གིས་འགྲེལ་བཤད་རྒྱག་སོང་ཟེར་ན། ཀརྨ་པ་16་རིག་པའི་རྡོ་རྗེ་ཟེར་ཡ་དེ་ད་སྐུ་ཕྲེང་16་རེད་དེ། ཡིན་ན་ཡང་སྐུ་ཕྲེང་དང་པོ་དེ་དུས་གསུམ་མཁྱེན་པ་ཀརྨ་པ་ཕལ་ཆེར་སྐུ་ཕྲེང་དང་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་ཡོད། དེ་འདྲ་ཡིན་དུས་ག་ནས་ཁོང་འཁྲུངས་ས་དེ་ངའི་ལུང་པ་ལ་རེད་ད། ཨ་ལས་ཨ་མ་ཁྱོད་ལུང་པ་ག་བ་རེད་ལབ་དུས་ཨ་མ་ལུང་པ་སྐྱིད་རོང་ཡིན། འོ་དེ་འདྲས་ལབ་ཀྱི་འདུག་དེ་ནས་གཅེས་རོང་ལ་འཁྲུངས་རེད་ཟེར། ཨོ་གཅེས་རོང་ལ་འཁྲུངས་ན་དེ་ནས་ང་ལ་ལོ་རྒྱུས་ཚང་མ་ཅིག་ག་རེ་ཡོད་ན་ཅིག་བཤད་རོགས་བྱེད་ཟེར་ངས་ལབ་དུས་ག་ནས། དེ་ནས་ཨ་མ་དེ་གིས་ལོ་རྒྱུས་དེ་ག་འདྲས་ཅིག་བཤད་སོང་ཟེར་ན། སྔས་མ་ཨ་སྔས་མ། གཅེས་རོང་ལ་ཨ་ནི། དུད་ཚང་ཅིག་ཡོད་རེད། དུད་ཚང་ཅིག་ནང་ལོགས་ལ། ཨ་མ་ཅིག་དང་ཨ་ཕ་ཅིག་ལ་སྤུ་གུ་ཅིག་སྐྱེས་རེད། སྤུ་གུ་བུ་མོ་ཅིག་སྐྱེས་རེད། བུ་མོ་དེ་སྐྱེས་ནས་དེ་ནས་གང་འཚམ་བྱས་ནས་པཱ་ལགས་དེ་གྲོངས། དེའི་གཞུག་གུ་དེ་ལ་ཨ་མ་དེ་གྲོངས་སོང་དུས་བུ་མོ་དེ་གཅིག་པོ་དེ་འདྲ་ལྷག་སོང་རེད། བུ་མོ་དེ་གཅིག་པོ་ལྷག་སོང་དུས་ག་ནས་དེ་ནས་བུ་མོ་དེ་ལོ་ཕལ་ཆེར་14་15་དེ་འདྲའི་རྗེས་ནས་མོ་རང་གཅིག་པོ་ལྷག་སོང་དུས། ཨ་ནི་བུ་མོ་དེ་མོ་རང་འཚོ་བ་སྐྱེལ་དགོས་དུས་ག་ནས་དེ་ནས་གཅེས་རོང་ལུང་པ་ནང་ལོགས་ལ། བལ་འཁྱེར་ཡག་དང་ཤད་རྒྱག་ཡག་གི་ལས་ཀ་རག་ཡོད་ས་རེད། དེ་སྐབས་ལ་དེ་འདྲ་ཡིན་དུས་དེ་ནས་མོ་རང་གྲོང་པ་གྲོང་པ་ལ་འགྲོ་ནས་བལ་ཤད་རྒྱག་ཡག་གི་ལས་ཀ་དེ་ལེན། དེ་ནས་ཤད་རྒྱབ། བལ་དེ་ཚོ་འཁྱེར་འཁྱེར་ཚར་དུས་ཡར་སྤྲད། དེ་འདྲ་བྱས་ནས་འཚོ་བ་སྐྱེལ་བསྡད་པའི་སྐབས་དེ་འདྲ་ཅིག་ལ། ཨ་ནི་མོ་རང་ལ་སྤུ་གུ་ཆགས་འདུག་རེད། དེ་ནས་མོ་རང་སྤུ་གུ་ཆགས་ཡིན་དུས་ག་ནས། ཨ་ནི་ད་དེ་གྲོང་པ་དང་གཞིས་ཆགས་ཟེར་དགོས་རེད། དེ་ལུང་པ་མི་མང་ཚང་མ་གིས་ད་དོགས་པ་ཟ་འོང་དུས་ག་ནས་མོ་རང་གང་ཡིན་དོགས་པ་ཟ་རེད་ཟེར་ན། མི་མང་པོ་ཅིག་ནང་ལོགས་ལ་བལ་ལེན་ག་འགྲོ། ཤད་རྒྱབ། བལ་འཁྱེར། དེ་འདྲ་བྱས་ནས་འབྲེལ་བ་བྱེད་བསྡད་དུས། ང་ཚོ་ནང་གི་མི་གིས་པ་ཕ་དེ་གིས་བཟོ་མེད་ན། ཁོ་ཚོ་ནང་པ་ཕ་དེ་གིས་སྤུ་གུ་བཟོ་མེད་ན། ག་འདྲས་བྱས་ནས་བཟོ་མེད་ན་ཟེར་ནས་ད་ཅིག་དེ་འདྲས་ཅིག་གི་དོགས་པ་ཟ་འོང་དུས་ག་ནས་དེ་ནས་མོ་རང་ལ་མི་མང་སྤྱི་མི་མང་པོ་ཅིག་གིས་འདོམས་ནས་སྐད་ཆ་དྲིས་རེད་ཟེར། སྐད་ཆ་དྲིས་ཡོང་དུས་སྒང་དེ་ལ། མོ་རང་གིས་ང་སུ་གང་ཅིག་ལ་འབྲེལ་བ་བྱེད་མེད་ཟེར་ནས་ལན་དེ་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲའི་ལན་བརྒྱབ་བསྡད་པའི་སྐབས་དེ་ལ། སུ་གང་ཅིག་གིས་ཡིད་མ་ཆེས་ནས་དེ་ནས། ད་བཙན་པོ་བྱས་ནས་དེ་ནས་སྐད་ཆ་དྲིས་ཡོང་དུས་ག་ནས་དེ་ནས་མོ་གིས་ག་རེ་བཤད་འདུག་ཟེར་ན། ཟླ་བ་གཅིག་གཉིས་ཅིག་གི་ད་ག་ཚོད་འགྲོ་ཚར་ཡོད་ན་སྤུ་གུ་དེ་གྲོད་ཁོག་ད་མཐོང་ཡ་ཡོད་ཀྱི་ཆགས་ཚར་ཡོད་ས་རེད། ཟླ་བ་གསུམ་བཞི་ཅིག་འགྲོ་ཡོད་ཀྱི་རེད་བ། ད་གྲོད་ཁོག་ཡར་འབུར་ཚར་བའི་སྐབས་ལ་ཡིན་ས་རེད་བ། ད་གསུམ་བཞི་ཟེར་ན་ག་འདྲ་ཡིན་ན་ཟླ་བ་དྲུག་བདུན་འདྲ་ཅིག་ཡིན་སྲིད་རེད་བ། ད་ངས་ཏག་ཏག་ཧ་གོ་ལྔ་དྲུག་རེད་བ། དེ་ནས་མོ་རང་གིས་ག་རེ་ལབ་ཤག་ཟེར་ན། ང་བལ་ཤད་བརྒྱབ་ནས་བསྡད་བསྡད་པའི་སྐབས་དེ་ལ་ཉི་མ་དཔེ་མ་སྲིད་པའི་གནམ་གཤིས་ཡག་པོ་ཉི་མ་ཁྲ་ཐང་ངེ་ཤར་བསྡད་པའི་ཉི་མའི་གུང་ལ། ཨ་ནི་ངའི་པང་དེབ་དེ་ལ་སེ་ར་འབྲུ་གཅིག་བབས་བྱུང་། སེ་ར་འབྲུ་གཅིག་འཛར་བྱུང་ཟེར། འཛར་འོང་དུས་ག་ནས་དེ་སེ་ར་དེ་ཡར་ལེན་ནས་མོ་རང་གིས་ཟ་བཞག་ཡིན། དེ་ཟ་ནས་བཟུང་སྟེ་ཨ་ནི་མོ་རང་གི་སྐེད་པ་ཆག་བབས་ཡག་དང་དེ་ཚོ་མཚམས་ཆག་ཨ་ནི་སྤུ་གུ་དེ་དེ་འདྲས་ཅིག་ཆགས་ནས་འདུག་ཟེར་མོ་རང་གིས་བཤད་འདུག་དེ་བཤད་དུས་ག་ནས་དེ་ནས་གྲོང་པ་སུ་གཅིག་ཡིད་ཆེས་མ་རེད་བ། ད་དེ་དེ་འདྲས་ཡོང་མ་སྲིད་པ་བྱས་རེད་བ། ཡིད་མ་ཆེས་དུས་དེ་ནས་མོ་དཔེ་རྒྱང་ཕུད་བྱས་ནས་དེ་ནས་ཁོ་རང་ཚོ་གི་ད་ནི་ཅིག་གྲོང་པ་ཟེར་དགོས་རེད། གྲོང་སྡེ་རྩ་ནས་མེད་ས་ཅིག་ལ་མོ་མར་ཕུད་བཞག་འདུག་དེ་འདྲས་བྱས་ནས་ཕུད་བཞག་དུས་ག་ནས་ད་མོ་རང་ཡང་གྲོང་པ་ས་ཆ་གཞན་པ་ཅིག་ལ་ཕར་འགྲོ་ནས་ད་དེ་འདྲས་བྱས་ནས་ཡང་འཚོ་བ་སྐྱེལ་བསྡད་བསྡད་པའི་སྐབས་དེ་ན་དེ་ནས་སྤུ་གུ་དེ་སྐྱེས་འདུག་སྤུ་གུ་དེ་སྐྱེས་དུས་ག་ནས་ཏག་ཏག་ཡ་མཚན་དེ་ནས་ཅིག་དཔེ་མ་སྲིད་བྱུང་འདུག་དེ་འདྲས་བྱུང་བ་མ་ཚད་པའི་དེ་ནས་གང་འཚམ་བྱས་ནས་སྤུ་གུ་དེ་ལོ་དྲུག་བདུན་དེ་འདྲས་ཅིག་སླེབས་འོང་དུས་སྒང་དེ་ལ་ཨ་མ་དེ་གིས་ད་ཁོ་རང་གཉིས་ལ་ཟོག་ཁ་ཤས་ཀྱི་སེམས་ཅན་ཡོད་ས་རེད། ཟོག་སེམས་ཅན་དེ་ཚོ་ལ་འོ་མ་འདྲ་བཞོ་ད་ཅིག་བྱེད་དགོས་རེད་བ། དགོང་དག་ས་རུབ་དུས། དེ་ཨ་མ་དེ་གིས་དེ་གང་ཚོ་ཁོ་རང་ནང་སྐྱོ་བོ་ཡིན་དུས་ག་ནས་སྣོད་དེ་རྫ་མ་གི་སྣོད་རེད་ཟེར་གི་འདུག་རྫ་མ་གི་སྣོད་ནང་ལོགས་ལ་ཡུང་ཐུག་ཟེར་དགོས་རེད། ད་ང་ཚོ་ཐུག་པ་རྩམ་པ་ཡུང་མ་དང་རྩམ་པ་དང་ད་དེ་འདྲ་ཅིག་ག་རེ་འདྲ་ཅིག་ཤ་འདྲ་བླུགས་ཡོད་ན་དེ་འདྲ་ཅིག་ཐུག་པ་ཅིག་ཐབ་ལ་བཙུགས་ནས། ཨ་མ་དེ་མར་ཟོག་རྩ་ལ་འགྲོ། ཨ་ནི་སྤུ་གུ་དེ་ལ་དེ་མངགས་འདུག་ཐུག་པ་དེ་འཚོ་རུ་མ་བཅུག་ཨ་ལྟ་བསྡད་ཨ་ཟེར་མངགས་བཞག་དུས་དེ་ནས་ཨ་མ་དེ་མར་འགྲོ་ཚར་ཚར་ཅིག་ལ་སྤུ་གུ་དེ་རྫ་རྫ་ནས་རྒྱུགས་ནས་སླེབས་རེད། སྤུ་གུ་དེ་རྫ་རྫ་རྒྱུགས་དུས་ཨ་མ་དེ་གིས་ལམ་སང་བཀའ་བཀྱོན་བཏང་འདུག་བ། ད་ང་གཉིས་ཐུག་པ་ཚང་མ་འཚོར་ཚར་རེད། དེ་བཀའ་བཀྱོན་བཏང་དུས་ཨ་མ་ཨ་མ་ཁྱོད་སེམས་ཁྲལ་མི་དགོས། ཐུག་པ་ངས་སྣོད་དེ་ཁ་བསྡམས་བཞག་ཡོད། གསུངས་རེད། ཁ་བསྡམས་བཞག་ཡོད་ལབ་དུས་ག་ནས་ག་རེ་འདྲ་ཅིག་བྱས་ཡོད་ན་བསམ་ཡར་ཅིག་འགྲོ་དུས། ཁོ་རང་གི་ཧམ་གྲོགས་ཡ་གཅིག་དེ་མར་ཕུད་ནས་རྫ་མ་སྣོད་དེ་ཁུག་མ་རེ་བསྡམས་པ་ནང་བཞིན་བྱས་ནས་བསྡམས་ཀྱི་འདུག་ཁོ་མ་ཡིན་གཉིས་ལ་ཐུག་པ་འཐུང་ཡ་མེད་ཆོག་བཟོ་ནས་སྤུ་གུ་དེ་ག་དེ་འདྲ་ཅིག་གྲུབ་རྟགས་བསྟན་བཞག་པའི་ལོ་རྒྱུས་ཅིག་བཤད་འདུག་དེ་རྫ་མ་དེ་ད་ལྟ་ཡང་ཟེར་དགོས་རེད། དེ་སྐབས་ལ་ཨ་བི་ཆོག་པ་མོ་རང་གི་ད་དུས་མ་ལོག་སྔོན་ལ་དེ་ནས་དེ་ན་ལ་དགོན་པ་ཆུང་ཆུང་ཡོད་རེད། དེ་ན་ལ་ད་ལྟ་ཡང་མཇལ་རྒྱུ་ཡོད་རེད་ཟེར་མོ་རང་གིས་བཤད་ཀྱི་འདུག་ཨ་ནི་དེ་འདྲའི་ཅིག་གི་སྐབས་ནས་ལོ་དགུང་ལོ་བདུན་ནས་ད་བདུན་བརྒྱད་དེ་འདྲའི་ཅིག་སྐབས་ལ་དེ་ནས་སྤུ་གུ་དེ་ཧོབ་ཏུ་ག་ལ་ཉི་མ་ཅིག་བརླག་སོང་རེད། ཉི་མ་ཅིག་བརླག་སོང་དུས་ག་ནས་ད་ཨ་མ་དེ་གིས་བཙལ་ནས་འཚོལ་ནས་མ་རྙེད་འོང་དུས་ས་རུབ་ཆེད་བྱེད་དུས་དེ་ནས་སྤུ་གུ་དེ་ཉི་མ་ལ་ཁ་ནས་མར་བབས་འོང་དགོས་རེད། བབས་འོང་དུས་ག་ནས་དེ་ནས་ཤིང་གི་ཕུར་པ་རྐྱང་རྐྱང་ཅིག་ལ་བདུན་བརྒྱད་དགུ་ཅིག་ད་ག་ཚད་ཀྱི་ཚད་ཅིག་ཡོད་ན་གྲངས་ཀ་ཏག་ཏག་ང་ཤེས་ཀྱི་མེད་དེ་ད་ཚད་ཅིག་ཁྱེར་ནས་ཡོང་རེད། དེ་ཁྱོད་དེ་ག་རེ་བྱེད་ཡིན་ཟེར། ད་ག་པར་འགྲོ་ཡིན་ཟེར་དུས་ང་དེ་ཤིང་གི་ཕུར་པ་ལེན་ག་འགྲོ་ཡིན། ཤིང་ཕུར་པ་ག་རེ་བྱེད་ཀྱི་ཡིན་ལབ་དུས། སང་ཉིན་ང་བསུ་ག་སླེབས་ཡོང་དགོས་རེད། ང་བསུ་ག་སླེབས་ཡོང་ངས་དེ་ཚོ་གི་ཏག་ཏག་ས་དགོས་རེད་ཟེར་ནས་དེ་ནས་སྤུ་གུ་དེ་གིས་དེ་འདྲའི་ཨ་མ་ལ་ལན་རྒྱག་རེད། ཁྱོད་ང་གཉིས་དཔའ་མོ་མ་ཡིན་གཉིས་ལ་སུ་གཅིག་ལྟ་ག་བསུ་ག་སླེབས་གི་མ་རེད། ཁྱོད་ཆོ་མེད་ཆོ་བཤད་མ་ཡོང་ཟེར་དུས་ག་ནས་སྤུ་གུ་དེ་གིས་རྩ་ནས་ཁ་མ་ཉན་ནས་ཕུར་པ་དེ་ཚོ་ས་ལ་བརྡབས། སང་ཉིན་ལྟ་ལྟོས་ཆོག་ཆོག་བྱས་ནས་ས་ལ་ཁོ་རང་གི་གང་བྱུང་ཅི་ཡོང་བྱས་ནས་ས་ལ་བརྡབས་ནས་དེ་ནས་ཁོ་རང་གཉིས་ས་ལ་དེ་འདྲ་བྱས་ནས་མར་ཉལ་རེད། ཉལ་དུས་ག་ནས་ཞོགས་ཀས་ཉི་མ་ཤར་མ་ཤར་ཁོ་རང་གཉིས་ལངས་ཁ་ཐུག་དེ་ལ། དེ་ནས་ཕུར་པ་ག་ཚད་བརྡབས་ཡོད་པ་གཞི་བཟུང་གི་དེ་ནས་ཅིག་མོ་དང་རྟ་དང་བླ་མ་དང་ད་གྲྭ་པ་དེ་འདྲས་དེ་ནས་སླེབས་བསྡད་ཡོད་རེད་ཟེར་སྒོ་རྩ་ལ། སྒོ་རྩ་ལ་སླེབས་ཡོང་དུས་ག་ནས་དེ་ནས་ཨ་མ་དེ་ཧ་ལས་ཧན་ཐོར་ག་རེ་རེད་ཡོང་དུས་ལབ་དུས། དེ་ནས་ང་ཚོ་བླ་མ་རྩད་གཅོད་བྱེད་ག་སླེབས་ཡིན། བླ་མ་རྩད་གཅོད་བྱེད་ག་སླེབས་ཡོང་དུས་ག་ནས་དེ་ནས་དྲི་བ་བཏང་ཡོང་དུས་དེ་ནས་ཨ་མ་དེ་གིས་ཏག་ཏག་དེ་ཡ་མཚན་བྱུང་རྒྱུ་དང་སྣོད་བསྡམས་བཞག་རྒྱུ་དང་། དེ་ནས་ཕུར་པ་དེ་ཚོ་ཁོ་རང་རང་གིས་བཏགས་རྒྱུ་དང་དེ་འདྲས་བྱས་ཡོང་དུས་དེ་ནས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ངོ་འཕྲོད་པོ་བྱས་ནས་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་དེ་ཡིན་པ་དེ། དེ་ནས་ངོ་འཕྲོད་སོང་རེད། དེ་ཁོང་རྣམ་པ་དེ་འདྲས་གདན་འདྲེན་ཞུས་སོང་བའི་གི་ལོ་རྒྱུས་དེ་འདྲས་བཤད་ཡ་འདུག་དེ་ཚོ་གྲས་ཚང་མ་ང་རང་གི་གཞིས་ཆགས་ནས་དེ་ནས་ཨེ་བི་ཆོག་པ་ཟེར་བ་དེ་སྐྱིད་རོང་ནས་ཡིན་པ་དང་ཨ་མ་དེ་གིས་དེ་འདྲས་ཅིག་བཤད་མྱོང་ཡོད། དེ་ངས་ག་རེ་བྱས་ནས་རྣམ་པ་ཚོ་ལ་བཤད་ཀྱི་ཡོད་ཟེར་ན། ང་རང་གིས་དེ་ཚོ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་ཡ་དང་དེ་འདྲས་ཀྱི་འདོད་པ་ཡོད། དེ་ཡིན་ན་སྤ་རོ་དེ་ལ་དེ་འདྲས་བྱས་ནས་ལྷོད་ཡངས་འགྲོ་ནས་ཞིབ་འཇུག་རྩ་ནས་རེད་མ་སོང་། དེ་ཡིན་ན་ཡང་ང་དང་ང་འདྲ་བོ་དེ་ཚོ་ལ་ལོ་རྒྱུས་དེ་ཚོ་ཧ་གོ་ན་ཕན་ཐོགས་སྲིད་ཀྱི་རེད། དེ་འདྲས་ཡིན་དུས་ག་ནས་གཙོ་བོ་ངས་ཀྱིས་ད་དེ་རིང་དེ་ལོ་རྒྱུས་དང་སྦྲགས་ནས་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཚོ་གི་བླ་མ་རྣམ་པ་ད་ག་ཚོད་ཅིག་སྤུ་གུ་ལ་མིང་བཏགས། ཁྱི་ལ་སེང་གེ་གི་མིང་བཏགས་བཞག་པ་ནང་བཞིན་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམ་པ་གི་སེམས་ཅན་གྱི་འགྲོ་བ་གི་དོན་ལ་ཕེབས་བཞག་པའི་བླ་མ་རྐྱང་རྐྱང་རེད་འདུག་དེ་འདྲ་ཡིན་དུས་ག་ནས་དེ་ཚོ་གྲས་ལ་ང་ཚོ་གི་གུས་ཞབས་དང་དད་པ་དང་དག་སྣང་བྱེད་དགོས་ཡ་དེ་ང་རང་ཚོ་གི་ལས་འགན་རེད། དེ་ནས་ཁོང་རྣམ་པ་གི་མཛད་པ་དེ་འདྲ་མི་འདྲ་ཡོད་དུས་ག་ནས་སྐུ་ཕྲེང་མཚམས་མཚམས་ལ་མཛད་པ་ཁྱད་མཚར་བསྟན་བསྡད་པ། མཚམས་མཚམས་ལ་ཁྱད་མཚར་བོ་ཅིག་བསྟན་བསྡད་པ་ཡོང་གི་རེད་དེ། དེ་ང་རང་ཚོ་གི་མ་དག་པའི་སྣང་ངོ་ལ་རེད། དག་པའི་སྣང་ངོ་ལ་དེ་འདྲའི་རྩ་ནས་ཡིན་ས་མ་རེད། དེ་ཡིན་དུས་དེ་རྣམ་པ་ཚོ་གི་སོ་སོ་གི་དྲིན་ཅན་རྩ་བའི་བླ་མ་རྣམས་ལ་དད་པ་དང་ཡིད་ཆེས་བྱེད་ཡ། ཨ་ནི་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་སྐད་ཆ་དེ་ཚོ་ཅིག་གོ་བ་གོ་རྟོགས་ཡིན་ན་ཡར་རྒྱས་བཏང་ཡ། གོང་འཕེལ་བཏང་ཡ། སྤུ་གུ་དེ་ཚོ་བདག་པོ་རྒྱག་ཡ། ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ནས་དོན་མེད་ཀྱི་རྩོད་མ་རྒྱག་ཡ། དེ་ཚོ་དེ་གལ་ཆེན་པོ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་དེ་རིང་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ད་མང་པོ་ཆགས་སོང་། དགོངས་དག་ཐུགས་དེ། ཨ་ནི་གལ་སྲིད་ངེད་ཀྱིས་བཤད་པ་དེ་ཡང་ཅིག་ཏག་ཏག་དང་ཁུངས་ལུང་མེད་པ་དང་ཕུགས་མེད་པ་ཡིན་ན་དེ་ལ་དགོངས་དག་ང་རང་ཨ་མ་ཨེ་བི་ཆོག་པ་རྩ་ནས་གོ་རྒྱུ་རེད། འོ་དེ་གོ་དུས་ག་ནས་དེ་ངས་རྣམ་པ་ཚོ་ལ་དེ་ད་བཤད་བཞག་པ་ཡིན། དངོས་གནས་བྱས་ན་ལོ་རྒྱུས་དེ་བཤད་ཡ་མེད་འདི། ད་དེ་རིང་དགོན་པ་ལ་ནང་ལོགས་ཀྱི་སྟོན་ཡ་རག་མ་སོང་། དེ་གི་དོན་ཅིག་བཤད་བཞག་ན་ཡང་ཅིག་ཆོབ་ཚ་བོ་འདྲ་ཅིག་ཆགས་མ་སྲིད་པ་མ་རེད་བ། ཕན་ཐོགས་སྲིད་ཀྱི་རེད་བ། ཡག་པོ་བྱུང་སོང་། རྨོ་ལགས་དངོས་གནས་ཕན་ཐོགས་པོ་བྱུང་སོང་། བཀའ་དྲིན་ཆེ། འོ་ཡ་ཐུགས་རྗེ་ཆེ། འོ་ལགས་སོ། ད་ང་གཉིས་གཉིས་མར་ལོག་འགྲོ་གི་ཡོད། ད་ང་གཉིས་དེ་བརྩེ་ཆེན་ཀུན་ཁྱབ་གླིང་། ང་རང་ཚོ་དཔལ་ལྡན་ས་སྐྱ་པའི་མ་དགོན་སླེབས་བསྡད་ཡོད། དེ་ཡིན་ན་ལྷ་ཁང་ནང་ལོགས་ལ་ད་ཕལ་ཆེར་མཇལ་ཁ་ཡོད་ས་མ་རེད། སྒོ་རྒྱག་ཤག་འདུག་བ། ད། འོ་ལགས་སོ། ད་དེ་ནི། ཨོ་ཁྱོད་ལ་སྐུ་པར་དང་ཚོགས་གནང་འདུག་ང་ལ་སྤྲད་སོང་། ང་ལ་དེ་ཚོང་ཆང་ཆེན་པོ་ཅིག་སྤྲད་སོང་། ད་དེ་ཇུས། ཉིན་རྒྱ་ཡིན་ལ་སོང་ད་ཧོ་རེད། རེད་པས། ཨ་ལེ་ལམ་ཁར་འཐུང་ཡ་རེད། ཡིན་པ་ར། ཡ་ཡ་ལམ་ཁར་འཐུང་གི་འཐུང་གི་འགྲོ་ད་ང་གཉིས། ཡ་ཡ་ད་ང་གཉིས་མར་ལོག་འགྲོ་མ་རེད། ད་འགྲོ་འདི་འགྲོ། སྐོར་ར་གསུམ་གསུམ་རྒྱག་ཡིན། སྐོར་ར་གསུམ་རྒྱག་ད་དེ་རིང་ཐུག་ས་སོང་25ལ། 25ལ་ཚོགས་རག་སོང་། ཨ་ནེ་གི་དེ་ནས་སྟོན་པ་མཇལ་ཁ་གནང་སོང་། སྐུ་པར་གནང་སོང་། ད་དཔེ་ཡག་པོ་རེད་སོང་ཨ། དཔེ་ཡག་པོ་ཧང་སང་། དངོས་གནས་ཡག་པོ་རེད་སོང་། ཡ་ད་དེ་འདྲ་དེ་འདྲ་ཡིན་གྱི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ། ད་དེ་ག་རུ་བརྩེ་ཆེན་ཚོ་གི་ཚོགས་ཞུགས་ཕེབས་ཏེ་ད་སོ་ད་བྱེད་དགོས་ཀྱི་ར་མ་གཞི། ཨ་ནི་རྣམ་པ་ཚོ་ཚང་མ་ལ། ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། རྗེས་སུ་ཡི་རང་ཡོད། ཨ་ནི་སྐུ་ཚེ་རིང་། ཨ་ནི་བཱའི་བཱའི། མ་བརྗེད། ཨ་ནི་བཱའི་བཱའི། བརྗེད་མ་བརྗེད། ལའིཀ་སྤྲད་ཡ་མ་བརྗེད། ད་དེ་ལྟར་ཡིན་རེད་བ་ཡ། དམིགས་བསལ་ངས་ལབ་དགོས་རེད་ས། ཨོ་ཀེ་ཡ། Thank you, thank you. ལག་པ་གཡུག་ན་བཱའི་བཱའི་ལབ་ཡ་མེད་པས། ཡ་ད་དེ་རིང་ས་ལམ། ས་ལམ་བྱས་མེད། Oh, very nice. ཨོ་ཀེ་ད་མཚམས་བཞག་ཡིན། ད་ང་གཉིས་ལོག་འགྲོ་ཡིན།